གངས་དཀར་ཡ་མར་ཁུ་ལྟར་རེད། ད་མ་བོད་ལ་ཕ་མ་མཉམ་བསྡད་དུས་མང་ཆེ་ནས་ཆུང་ཆུང་སྒང་ལ་ནི་རྩེད་མོ་རང་རྩེད་དེ་རེད། ད་ལོ་19་ཡར་ཐོན་དུས་ནས་ཀྱི་ང་ཚོ་ནི་ཞིང་པ་ནི་མ་རེད། འབྲོག་རེད། འབྲོག་གི་ལས་ཀ་རེ་བྱེད། འབྲོག་པ་ལུག་རྫི་གཡག་རྫི་མང་པོ་འགྲོ་མ་མྱོང་། ཕ་མ་འདི་བྱེད། ཨ་ནི་དེ་འདི་དྲག་ག་ལོ་19་དྲག་ག་ད་ག་རང་དེ་རེད། དབྱར་གྱི་དུས་ལ་ནི་ད་ར་ལུག་ཡོད་རེད་བ། དཀར་ཆུ་བཞོས་ནས་འོ་མ་བཞོས་མར་དཀྲོགས། ཨ་ནི་མར་བཏོན། མར་སྤུ་རང་གཞུང་ཟེར་མཁན་དེ་ལ་འབྲུ་ལེན་དུ་འགྲོ་ནས་མར་དང་ཕྱུར་ར་དང་དེ་འདྲ་ཁྱེར་ནས་ཡར་ལ་འབྲུ་ལེན་གྱི་རེད། མར་རོང་ལ་ཡང་དེ་ག་རང་བྱེད་ཀྱི་རེད། འབྲུ་དང་འབྲས་དང་ཡར་བཏོན་ཡས་དེ་ནི་ཞིང་པ་ཡོད་ས་མར་ཞིང་འབྲོག་ལ་འགྲོ་ནས་སོང་ལ་ཡར་འབྲོག་ལ་ཡར་བཏོན་གྱི་རེད། ཟ་ཡས་བ་ད་རང་རེད། དཀར་ཆུ་ཁོ་རང་གི་ལག་ལེན་བཏང་ནས་ད་གང་ཅི་ཨ་ནི་ལུག་གི་བལ་ཡོད་ར་གཡག་གི་ཁུ་བ་ཡོད་ར་འོ་དེ་འདྲ་བཙོང་ནས་ཐག་གཅོད་བྱས་ནས་ཨ་ནི་དེ་འདྲས་ཀྱི་ཐག་ལེན་བཏང་ནས་འོ་དེ་འདྲས་ཀྱི་བཙོང་དེ་འདྲ་རང་ལག་ལེན་རེད། ཞིང་པ་ང་ཚོ་ཡོད་མ་རེད། ད་ག་རང་རེད། ང་ཚོ་ཞིང་ལ་དུད་འགྲོ་ཁུ་རུ་ཀེ་བཏང་ནས་འོ་དེ་ནས་ཡང་བྱང་འབྲོག་ཚྭ་ཡོད་རེད། ཚྭ་བཏོན་ནས་ཚྭ་མར་ཁྱེར་ལུག་གིས་ཁྱེར་ནས་བཀལ་བཀལ་ནས། འོ་དེ་འདྲ་བཏོན་ནས་འོ་དེ་འདྲ་རང་རེད་ཨེར་གོ། དེ་འདྲ་ད་ནི་ང་ཚོ་ཅིག་སེམས་ཅན་ང་རང་ཚོ་འདི་ལུང་པ་ནས་ཤ་དེ་འདྲ་ཉོས་དེ་འདྲ་ནི་བྱེད་དགོས་ཡོད་མ་རེད་བ། སོ་སོ་རང་ལ་ཡོད་རེད་བ། བེད་སྤྱོད་དགོས་ཡོད་ན་ཅིག་རེད། བེད་སྤྱོད་མི་དགོས་ཡོད་ན་དེ་འདྲ་རང་རེད། དངུལ་གྱི་ད་ཅིག་དེ་ཟ་ཡས་འཐུང་ཡས་ཀྱི་བེད་སྤྱོད་བྱེད་ཀྱི་རེད། ད་ཉོ་དགོས་ཀྱི་ཡོད་ན་ད་དུག་ལོག་དེ་འདྲ་ཉོ་དགོས་ཀྱི་རེད། ཨ་ནི་ད་ག་རེ་ཡིན་ན་ཅིག་ཉོ་དགོས་ཡས་ཅིག་ཡོང་གི་རེད་བ། དེ་འདྲ་ཉོ་དགོས་ཀྱི་རེད། ཡང་གནས་སྐོར་འདྲ་དེ་འདྲ་འགྲོ་ནས་དེ་འདྲས་ཀྱི་ཁ་རྩ་བཏང་ནས་སོང་ལ་གནས་སྐོར་དེ་འདྲ་འགྲོ་མཁན་ཡོད་རེད། དེ་འདྲས་ཀྱི་ཁ་རྩ་བཏང་བེད་སྤྱོད་བྱེད་ཀྱི་རེད། དཔེ་དེ་འདྲ་མི་ཡོངས་ཀྱི་དཔེ་ཆ་མང་པོ་གི་བེད་སྤྱོད་དེ་འདྲ་ཡོད་ཡ་ཡོད་མ་རེད། ད་རྨོ་མོ་ང་ཚོ་ད་ང་ལོ་19་དྲག་དེ་རེད་བ། སྤྱི་བཏང་ཁོ་རང་གི་ཕ་མེས་ཀྱི་འདི་དཔེ་ཆ་རྒྱ་ཉམས་མྱོང་སྤྱི་བཏང་གི་ག་རེ་ག་རེ་བྱེད་ཀྱི་ཡོད་ག་རེ་ག་རེ་བྱེད་ཀྱི་མེད་ནི་ཞེ་དྲག་ཞེ་དྲག་ཤོད་ཡ་ཡོང་གི་མ་རེད་བ། ད་རྨོ་མོ་ང་རང་གི་ལོ་18་19་ལོན་སོང་དེའི་ཨ་ལ་པ་རུག་ཅིག་མཐོང་ནས་ཀྱི་སྐད་ཆ་གོ་རེད་བ། འོ་དེ་ག་རང་རེད། གནས་སྐོར་ཨ་ནི་གནས་སྐོར་དེ་འདྲ་འགྲོ་ནས་ཨ་ནི་དེ་འདྲའི་གི་ཡང་གནས་སྐོར་ང་འདྲ་ད་ར་ལུག་དེ་གནས་སྐོར་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་བེད་སྤྱོད་དེ་གི་དེ་ཕྱག་མཆོད་འབུལ་ཡོད་རེད། དེ་འདྲའི་བེད་སྤྱོད་བྱེད་ཀྱི་རེད། ད་ཕྱག་མཆོད་འབུལ་མང་པོ་བྱེད་ཀྱི་རེད་ང་ཚོ་བོད་ལ། ཕྱག་མཆོད་འབུལ་ད་དགོན་པ་ག་བ་ཡོད་ན་རེད། དེ་ཚོ་ག་བ་ཡོད་གནས་མཇལ་འགྲོ་ས་ག་བ་ཡོད་ན་དེ་འདྲ་འགྲོ་དེ་འདྲ་བེད་སྤྱོད་བྱེད་ཀྱི་རེད། ཁྲལ་བསྡུ་ཡས་ཡོད་རེད། ང་ཚོ་ལ་ཡོད་རེད། ཁྲལ་བསྡུ་ནི་ཁྲལ་དེ་ང་ཚོ་མངའ་རིས་སྒར་ལ་ཁྲལ་རྒྱག་གི། ང་ཚོ་སྒར་གྱི་རྫོང་གོ་སྒར་ར་བ་མངའ་རིས་སྒར་རྫོང་ད་ལྟ་དེ་ཚོ་བསྐྲུན་རྒྱུ་ཟེར་གི་འདུག་བ། མངའ་རིས་བསྐྲུན་རྒྱུ་བསྐྲུན་རྒྱུ་ཟེར་གི་འདུག་དེ་རྨོ་མོ་ང་ཚོ་ཁྲལ་རྒྱག་ས་ད་ཡག་པོ་གོ། ཁྲལ་ཆེན་པོ་ཡོད་རེད་ང་ཚོ། ཁྲལ་དཔེ་ཆེན་པོ་ཡོད་རེད། ད་ཆང་ས་རྒྱབ་རྒྱབ་ལ་ནི་གྲོང་པ་གིས་ཁྲལ་རྒྱག་འགྲོ་གི་རེད་བ། ཆང་ས་མ་རྒྱག་དེ་འདྲ་ཡོད་ནས་ཨ་ནི་ཅིག་ཁ་ཡི་ད་ཁྱོ་ག་མེད་མཁན་དང་སྐྱེ་དམན་མེད་མཁན་དེ་འདྲ་ཡོད་རེད་བ། འདི་ལ་ནི་ཡང་ཁོ་རང་གིས་སྤེལ་བའི་ཁྲལ་རྒྱག་དགོས་གི། ཁྲལ་ང་ཚོ་ལུང་པ་ཁྲལ་ཡོད་རེད། ཁྲལ་ཡོད་རེད། ཨ་ནི་ལོ་19་ནས་པ་ཕ་རྒྱ་མིས་ཁྲིད་རེད་ག་ལ། ཨ་ནི་རྒྱ་མི་ཐང་ཐེངས་གསུམ་ཁྲིད། མཐའ་མ་རྒྱ་ནས་ཡར་ལོག་ཡ་མ་བྱུང་རེད། ད་ང་ཚོ་བྲོས་བྱུང་རེད། ལོ་19་ནས་རྒྱ་གར་ས་ཐོག་ནས་ཐོན་རེད། དེ་བྱེད་དགོས་རྒྱུ་མཚན་གོ་ད་སྔ་མོ་བོད་ལ་སྡོད་དུས་ང་ཚོ་ཙམ་མི་ཆེ་ཅིག་རེད་བ། རྩ་ནས་ཡང་ང་ཚོ་བོད་ཡི་རེ་ལུང་པ་ལ་ད་ཅིག་སྐུ་ངོ་རེད་ཟེར་མཁན་འདྲ་དང་། ཅིག་རྒྱ་ཁོངས་རེད་ཟེར་མཁན་འདྲ་དང་། ཅིག་ད་འགོ་བ་སྤྱི་བ་འདི་ཅིག་ཟེར་མཁན་འདུག་བ། དེ་འདྲ་གི་བོད་ལ་སྡོད་དུས་དེ་འདྲ་ཅིག་གི་འདི་བྱེད་མཁན་ཅིག་འགོ་བྱེད་མཁན་ཅིག་རེད། རེད། ཡིན་ནའི་ཡར་ལ་རྒྱ་མི་གི་དང་པོ་ཡིན་ནའི་ཡར་སླེབས་དུས་འཛིན་བཟུང་བྱས་མི་ཆེ་ཚང་མ་རིགས་ཟིན་འགྲོ་གི་རེད་བ། ཆེ་དང་ཆུང་ཙམ་ཡོད་མ་རེད། ཁོ་མ་དངུལ་ཡོད་ལ་སྐད་ཆ་དྲིས་ནས་ཨ་ནི་དེ་འགོ་འཛིན་བཟུང་བྱས་ནས་དྲིན་ཆུང་འདྲ་ཡོད་རེད་བ། དེ་རེད། འཛིན་བཟུང་བྱེད་དུས་ང་ཚོ་འཁྲིས་ལ་ཡོད་རེད། ད་ང་ཚོ་འཛིན་ནས་འདི་འདྲ་ལམ་སང་གཅིག་ལ་འཇུས་ནས་ཁྲིད་སོང་ཡོད་མ་རེད། ཡར་ལ་ཕེབས་དགོས་རེད་ཟེར། རྒྱ་ནག་མར་དེ་ཚོར་ཞབས་བརྟན་གཉིས་སུ་གསུམ་སུ་དེ་འདྲ་ཁྲིད། མཐའ་མ་ནག་པོ་ཡང་མར་ཁྲིད་སུ་ཡར་ལོག་ཡ་མ་ཐུབ་དེ་ལ་ཁྲིད་དགོས་ལ། ཨ་ནི་བཙོན་ཁང་ནང་འཇུག་གི་ཡོད་རེད་བ་ཁོ་ཚོ། ཨ་བཙོན་ཁང་འཇུག་དུས་ང་ཚོ་བྲོས་ཡོང་གི་རེད་བ། བྲོས་རེད། ད་ཁྱེད་རང་ཚོ་མ་བསྡད། བྲོས་ཟེར་ལབ་རེད། ང་ཚོ་བྲོས་ཡོང་། ང་ཚོ་མ་བུ་བཞི་ཡོད་རེད། ཨ་མ་གཅིག་བུ་གཅིག་གཅིག་བུ་མོ་གཉིས་རེད། ང་ཚོ་རང་ལ་འཐབ་རྩོད་ཉེས་ཡོད་མ་རེད། ད་པ་ཕ་ལ་མི་འཛིན་བཟུང་བྱས་ནས་སོ་འདི་བྱས་རེད་བ། འཐབ་རྩོད་བྱེད་དུས་ང་ཚོ་རྗེས་ལ་འཛིན་བཟུང་བྱས་འགྲོ་དུས་ང་ཚོ་ཐུག་ག་ཐུག་ཡོད་མ་རེད། ཐུག་ཡོད་མ་རེད། པཱ་ལགས་མཚན་ལ་བློ་བཟང་ཟེར་རེད། ད་ག་རང་རེད། ལོ་19་ནས་ང་ཚོ་རང་ལུང་པ་གཡུག་རེད། ཕ་མ་ཐུག་ཡོད་མ་རེད། ཨ་མ་གཅིག་པུ་ཡོང་ཡོད་རེད། ཨ་ནི་ཡུལ་བི་ཟེར་མཁན་དེ་ལ་ང་ཚོ་ཡུལ་བི་ཟེར་མཁན་དེ་ལོ་6་བསྡད་ཡོད་རེད། དེ་ཙ་ག་དེ་དུས་ད་ཁོང་ཚོ་ནི་རྒྱ་གར་གཞུང་གི་གསོལ་ཕོགས་འདི་གནང་། ཨ་མ་གཅིག་པུ་ང་ཚོ་མ་བུ་བཞི་ཡོད་རེད། ཨ་མ་གཅིག་པུ་དང་བུ་ཆུང་བ་གཉིས་པོ་དེ། ཨ་ནི་རྒྱ་གར་གཞུང་གི་ཕོགས་འདི་ཟེར་ཏེ་རྨོ་མོ་ནི་ས་དྲག་ལས་ཀ་རྒན་པ་དགོས་རེད་བ། པེ་ཤ་དགོས་ཡ་ཡོད་རེད། ཨ་ནི་ས་དྲག་ལས་ཀ་བྱེད་ཀུ་ལི་ལ་རྒྱུགས་ནས་ལོ་24་བར་དུ་བསྡད་རེད། ལོ་24་ནས་ལོ་25་ལ་རྒྱ་གར་ས་ཐོག་འདི་ལ་སླེབས་རེད། འདི་ས་ཐོག་སླེབས་རེད། དེ་དུས་ལོ་25་ནས་སྤུ་གུ་ཞིག་སྐྱེས་ཡོད་རེད། རྨོ་མོ་སྤུ་གུ་དང་པོ་དགུང་ལོ་20། ད་འདི་ར་སླེབས་ནས་ནི་རྨོ་མོ་ཞིང་པ་རེད། ཞིང་ཁོ་རང་ལས་རེད། མི་དང་པོ་སླེབས་འོང་དུས་ནས་སྐུ་མདུན་ཡིན་ནོར་གཞུང་གི་ཁང་པ་ཞིག་གནང་ཡོད་རེད་བ། མི་ལྔ་ལྔ་10་ཁང་10་ཁང་ཡོད་རེད། འདི་ནང་བསྡད་ནས་དེ་འདྲ་བསྡད་འདི་བསྡད་ཡོད་རེད། ཞིང་པ་རེད། བཀའ་དྲིན་ཆེན་པོ་གཞུང་སྐུ་མདུན་ཡིན་ནོར་བཀའ་དྲིན་ཆེན་པོ་ལ། འདི་གི་དེ་འཚོ་བ་དེ་འདྲ་ཁོ་རང་བསྐྱལ་ནས་ལུང་པ་འདི་འཚོ་བ་དེ་འདྲ་རང་བསྐྱལ་ནས་བསྡད་ཡོད་རེད། རྨོ་མོ་ཞིང་པ་རང་བཞིན་བསྡད་ཡོད་རེད། ད་ག་རེད། རྨོ་མོ་སྐད་ཆ་ད་མང་པོ་བཤད་རེ་ཞུ་ཡི་དང་རེ་མེད། སྨོན་ལམ་རྨོ་མོ་ད་སོ་སོ་རྩ་བའི་བླ་མ་གཅིག་བྱས་ན་བླ་མ་ཡིན་ཚད་ཆོས་ཞུ་ཚད་བླ་མ་སྨོན་ལམ་རྒྱབ་ཚད་དེ་ནི་ཡོད་མ་རེད། རྒྱལ་བ་ཡིན་ནོར་རྩོད་དོན་བཞག་སོང་ལ། ཡིན་ནའི་མར་བོད་ལ་ཡོང་དུས་ནི་ད་བོད་རྒྱ་གར་ས་ཐོག་གནས་སྐོར་ཡོང་དེ་ནས་སོང་དེ་ཡང་དེ་འདྲ་བྱེད་བསམ་དེ་དེ་ད་འདི་ར་ལ་སོ་སོ་སྔོན་བསགས་ཁོ་རང་སྐུ་མདུན་ཡིན་ནོར་ཞེས་མགྲོན་པོ་ད་ལྟ་འདི་ར་ལ་ཟ་ཡས་འཐུང་ཡས་ངོམ་ཆོག་ཆོག་མིའི་ལུང་པ་ས་ཆ་བཏང་སྟེ་ངའི་ས་ངའི་དེ་ས་ཟེར་ནས་སོ་ལ་སྐུ་མདུན་ཡིན་ནོར་གནང་ཕོ་ཆོག་ས་ཆ་སྐུ་མདུན་ཡིན་ནོར་གྱི་ཐལ་མོ་སྦྱར་ནས་མི་རྒྱ་གར་གཞུང་ཐལ་མོ་སྦྱར་ནས་གནང་རྒྱུ་རྒྱུ་རེད། ང་ཚོ་ཉོས་ཕོ་ཆོག་མ་རེད། ཅི་གང་མ་རེད། མི་ཁོང་གི་ཐལ་མོ་སྦྱར་ནས་གནང་རྒྱུ་གི་རེད། དེའི་ས་ཆ་བཏང་ལ་དེ་དེ་ལ་སྨོན་ལམ་རྒྱབ། དེ་རྩ་བའི་བླ་མ་ཁོ་ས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 ོ་རྩ་བའི་བླ་མ་རེ་རེ་གཉིས་གཉིས་ཡོང་སྲིད་ཀྱི་རེད་བ། ད་རྙིང་མ་ཡོད་རེད། དགེ་ལུགས་ཡོད་རེད། ཚང་མ་ལ་དད་པ་བྱེད་མཁན་རྐྱང་རྐྱང་རེད་མ་གཏོགས་ཀྱི་དད་པ་མེད་ས་དགོན་པ་ཟེར་རྩ་ནས་ཡོད་མ་རེད་རྨོ་མོ་དེ། ཨ་ནི་རྨོ་མོ་བོད་ལ་ཡོད་དུས་རེད་བ། གཞས་དེ་འདྲ་དྲན་པ་གསོས་ཀྱི་འདུག་བོད་ལ་ཡོད་དུས་གཞས་དྲན་པ་གསོས་ཀྱི་འདུག་གཞས་ཅིག་བཏང་གས། གཞས་བཏང་ན་ད་ལྟ་རྨོ་མོ་ལ་འདམ་ཡོད་མ་རེད། ཅི་གང་ཡོད་མ་རེད། བྱས་ན་སྐད་ཤོར་གི་མ་རེད། སྒོར་མོ་ཤོར་གི་མ་རེད། བོད་ཀྱི་གཞས་ཅིག་ཨ་ནི་རྨོ་མོ་དར་རྒྱས་རྒྱག་གི་རེད། ཁྱེད་རང་ཚོ་སྙན་པོ་ཡོང་གི་མ་རེད། ག་ག་ཅིག་བཏང་གནང་དང་། ཨ་ནི་ངས་ཆང་གླུ་བྱེད་སྟངས་དེ་འདྲ་ཅིག་བཏང་ག་ཨ་ནི་ང་ཚོ་ཡང་བོད་ལ་ལུག་བཏང་དུས་ལུག་རྫི་གཞས་ཆུང་དེ་བཏང་གི་རེད། དེ་འདྲ་བཏང་ག་གང་བཏང་ག་ལུག་རྫི་གཞས་བཏང་ན། ད་བྱས་ཙང་རྨོ་མོ། བྱས་ཆོག་ཨ། ཡུན་རིང་པོ་ཡོད་རེད། ཁྱེད་ཚོ་ལ་འབྲེལ་བ་ཡོད་རེད། རྨོ་མོ་མགོ་སྐོར་རེ་བྱེད་ཡོད་མ་རེད། ད་བྱེད་ཡོང་གི་མ་རེད། ཐུང་ཐུང་བྱས་ཡ་ཡ། གངས་དཀར་ཡ་མར་ཁུ་ལྟར་རེད། སེང་དཀར་མོ་མར་ཁུ་རྒྱ་མཚོ་རེད། མགོ་ཡུ་ར་རེ་ཀ་ཟླུམ་པོ་རེད། ཁྲ་ཞིབ་ཚེ་དཀོན་མཆོག་གསུམ་ལ་འབུལ། ཚེ་སྔར་ཡང་འབུལ་དང་ལྟར་ཡང་འབུལ། འོ་ནམ་གཏན་དུ་འབུལ་ལེ་སྨོན་ལམ་ཡིན། ཐུགས་རྗེ་ཆེ། གཞས་དཔེ་ཡག་པོ་བཏང་ས། རྨོ་མོ་དར་རྒྱས་རྒྱག་གི་རེད་ལགས་སོ། དངོས་གནས་བར་གཞས་དཔེ་ཡག་པོ་བཏང་། དངོས་གནས་ཚིག་སྙན་པོ་ཞུ་ཡོད་རེད། གདངས་མེད་རེད་རྨོ་མོ་ལ་ད། ཚིག་དེ་ག་རེ་ལབ་དགོས་རེད། ཚིག་དེ། གངས་དཀར་ཡ་མར་དཀར་ད་རུ་ལ་ཟེར། སེང་དཀར་མོ་མར་ཁུ་རྒྱ་མཚོ་ཡིན་ཟེར། མགོ་གཡུ་རལ་རས་དཀར་ཟླུམ་པོ་ཡིན། མཆོད་མེ་གཅིག་ལ་དཔེ་བཀབ་ཡོད་རེད། མགོ་གཡུ་རལ་རས་དཀར་ཟླུམ་པོ་ཡིན་ཟེར། ཁྲ་ཆིབས་སུ་དཀོན་མཆོག་གསུམ་ལ་འབུལ་ཟེར། ཚེ་སྔར་ཡང་འབུལ་ཡ་བུ་རིན་དར་ཡང་འབུལ་ནམ་གཏན་དུ་འབུལ་ཡི་སྨོན་ལམ་ཡིན་ཟེར། མཆོད་མེ་གཅིག་འབུལ་ཡི་ཡིན་ཟེར་སྨོན་ལམ་དེ་མོ་མ། ད་བུ་རྒྱ་ལ་མོ་མོ་སྨོན་ལམ་ད་ཁྱེད་ཚོ་ཅག་ད་ག་རང་སྨོན་ལམ་རྒྱབ་ཤག་མཆོད་མེ་ཟེར་མཁན་དེ་དཔེ་མི་སྲིད་རེད་བ། དཀོན་མཆོག་གསུམ་ལ་མི་རྟག་པར་འདི་འབུལ་གི་རེད་བ། འོ་ད་ག་ཨ་ལས་སོ། ཐུགས་རྗེ་ཆེ། གཞས་དཔེ་སྙན་པོ་བྱུང་སོང་། ཨ་ལས། འདར་སོང་།